རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་ང་འདུག་བྱས་ནས་མར་བེ་སི་ནང་འགྲོ་བསྡད་ཡོད་ར། ད་དེ་རིང་གི་བརྙན་ཐུང་འདི་ང་ཚོ་ཏོག་ཙམ་ག་ལབ་དགོས་རེད། དགའ་དགོས་པའི་བརྙན་ཐུང་དང་ཨ་ནི་སྤྲོ་བའི་བརྙན་ཐུང་ཅིག་ཆགས་འགྲོ་གི་འདུག་ར། ཨ་ནི་འོ་འདི་འདི་རེད། ད་ལྟ་རྣམ་པ་ཚོ་སྔོན་མ་ངའི་བརྙན་ཐུང་ལྟ་གི་ཡོད་ན། ད་ལྟ་ངེད་ཀྱི་སེལ་ནི་པའི་གྲོང་གསེབ་ད་ལྟ་ཤམ་དང་ཨ་ནི་རུབ་ས་གི་སྤུ་གུ་དེ་ལ་ང་ཚོ་མིག་གིས་ད་ལྟ་ཞལ་འདེབས་ཅིག་སློང་ཡིན་པ། འདི་སློང་བྱས་ནས་ཨ་ནི་སྤུ་གུ་འདི་ག་ལབ་དགོས་རེད། ད་ཅིག་གི་ཚེ་སྔོན་གྱི་ལས་ལ་དབང་བའི་ཨ་ནི་འདུག་མིག་མ་མཐོང་བའི་སྐད་རེད། ད་ཡིན་ནའི་ལས་ད་ང་རང་ཚོ་ཚང་མའི་གི་སྤྱི་ཡོངས་ཀྱི་བསོད་ནམས་བསགས་པའི་རྐྱེན་གྱིས་ཨ་ནི་སྤུ་གུ་དེ་མིག་མཐོང་ཡ་བཟོས་རེད། ད་འདི་ལས་ལྷག་ག་དགེ་བ་ཅིག་ངས་ཡོད་རེད་བསམ་གྱི་མི་འདུག་ར། ཨ་ནི་འོ་འདི་ངེད་ཀྱི་དེ་རིང་གི་བརྙན་ཐུང་དེ་ལ་ད་འདི་ངོ་སྤྲོད་བྱས་རོགས། ཨ་ནི་ད་ལྟ་ཁོ་རང་གི་པཱ་ལགས་ཤམ་གྱིས་ཨ་ནི་ད་ལྟ་བེ་ཇི་ནཱཐ་ལ་ཨ་ནི་ཟ་ཁང་ཆུང་ཆུང་ཅིག་སྒོ་ཕྱེ་ཤག་རོགས། ད་འདི་ང་རང་གི་སྔོན་མ་ནི་ལས་དང་རྐྱེན་གྱིས་ང་གཉིས་ཕར་ཚུར་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་ངས་ད་ལན་འདུག་ཕྱིན་ང་ཡོང་དགོས། ཁོ་ཚོ་དེ་རིང་ཨོ་པ་ནིང་འདྲ་བོ་ཅིག་སྒོ་ཕྱེ་འདུག་དེ་ང་མར་ཡོང་དགོས་ཅིག་གི་བརྙན་ཐུང་འདྲ་བོ་ཅིག་བཟོ་ཅི། ད་ང་ཚོ་བོད་པ་མང་ཆེ་ད་བ་ལི་ད་མ་རེད། ད་ཡིན་ནའི་ལས་ད་ཅིག་གི་བརྙན་ཐུང་ཅིག་བཟོས་ན་ཁོ་རང་སེམས་པས་ཁེལ་བྱས། ཨ་ནི་ཅིག་ཨོ་པ་ནིང་ལ་ཨོ་ཅོ་ཅོ་སླེབས་སོང་བསམ་ནས་ཁོ་རང་གི་དགའ་ཚོར་ཅིག་སླེབས་རོ། འོ་འདི་ཆེད་དུ་ང་ད་ལྟ་མར་བེ་ཇི་ནཱཐ་འགྲོ་བསྡད་ཡོད་རོ། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཡག་ཐག་ཆོད་ཞིག་འདུག་རོ། ཨ་ནི་མཉམ་དུ་དེ་ང་ཚོའི་གི་བིར་གི་བཱས་དམར་པོ་འདི་ཚང་མ་ཧ་གོ་རོ། ད་རོ། ཨོ་ཁེ། རྣམ་པ་ཚོ་ང་དེ་སླེབས་སོང་། ལམ་ཁ་ཏིས་མ་རྙེད་ནས་ཏིས་དཀའ་ལས་འཕྲད་སོང་ད་རོ། ངས་རྣམ་པ་ཚོ་ཁོ་རང་ཚོ་གི་ཟ་ཁང་དེ་ག་པར་ཡོད་མེད་ངས་སྟོན་དགོས་རོ། འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཟ་ཁང་རེད། ཏ་མང་ཕཱསྟ་ཕུཌ་ཟེར་དོ། ངས་དེ་འདྲའི་ད་ཨེགས་པེག་བྱེད་མེད་ད། ཁོ་ཚོ་གི་ཡིན་མདོག་དཔེ་བཟོས་བཞག་དོ། འདི་ལོ་ཀེ་ཤན་ག་པར་ཡོད་མེད་ངས་རྣམ་པ་ཚོ་ལ་སྟོན་དགོས་རོ། འདི་ལོ་ཀེ་ཤན་འདི་འདི་རེད་ད། ད་ལྟ་འདི་ལ་བཱས་སི་ཊེན་ཡོད་རེད། ང་ཚོ་བེ་ཇི་ནཱཐ་གི་བཱས་སི་ཊེན་དོ། བེ་ཇི་ནཱཐ་གི་བཱས་སི་ཊེན། འདི་ཚང་མ་ད་ལྟ་བེ་ཇི་ནཱཐ་གི་བཱས་སི་ཊེན་རེད་དོ། འདི་བཱས་འདི་ནང་ལོགས་འཛུལ་གྱི་འདུག་ནང་ལོགས་འཛུལ་བ་ད་འདི་ག་ལི་འདི་ནང་ལོགས་ལ་རེད་རོ། འདི་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་ཟ་ཁང་འདུག་རོ། ད་ངས་རྣམ་པ་ཚོ་ནང་ལོགས་ལ་སྟོན་དགོས་རོ། ཁྱུག་ཅིག་འདི་ཟ་ཁང་འདི་ག་པར་ཡོད་མེད། ཏ་མང་ཕཱསྟ་ཕུཌ། ཡིན་མདོག་དཔེ་ཟེར་ཞིག་ངས་དེ་འདྲའི་ད་ཨེགས་པེག་བྱེད་མེད་གི་འདི། དོ། ཏ་མང་ཕཱསྟ་ཕུཌ། ད་ངས་ནང་ལོགས་ལ་སྟོན་དགོས་རོ། क्या क्या ཞུ་ཟེར་ཞིག་ད། वाह, ये अपना श्याम भाई बैठा है। विभिन्न। नमस्ते। हेलो, जस्ट दिल्ली। नमस्ते बोला। नमस्ते गर्नु। दुईटा हातले नमस्ते गर्नु। नमस्ते। ओके, नमस्ते। नमस्ते। इसको ये वाला तो अच्छा दिखाई दे रहा है ना? हाँ जी, हाँ। पूरा प्रॉपर। काफी दिखाई देते हैं। हाँ। अभी कितना हो गया ये खोल के? अभी तो start. Start, just start है। अच्छा। अच्छा। तो मैं बहुत अच्छा बनाया आपने। हाँ। बहुत छोटा हाँ। से। मैंने मतलब ऐसे साइड में, जैसे रोड साइड में होता है ना, ऐसा इमेजिन करके आया। हाँ, ढूंढ रहा है। དངོས་གནས། ཧ་དཔེ་ཡག་པོ་བཟོས་ཤག་བཱས་སི་ཊེན་གྱི་ནང་ལོགས་ཁོ་རང་འཛུལ་དགོས་འདུག་རོ། ཨ་ནི་བསྡད་ས་དེ། ཨ་ནི་དེ། སྐུ་པར་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཞག་ཡོད་ད་ཁོ་རང་ཚོས། དོ། ཧེ་ལོ་ལ། ཧེ་ལོ། ཨ་ནི། ད་སྤུ་གུ་དེ་དེ་ཡོད་རོ། ཨ་ནི། དེ། ཁོ་དེ་སྤུ་གུ་དེ་དེར་མཐོང་སོང་དེ། ཡེ། ཡ་དེ། ཡ། དེ། དེ། དེ་མཐོང་གོ་ད་སྙིང་རྗེ། ཤ་ཚ་བོ་ག་འདྲ་འདུག་སྤུ་གུ། ང་རང་ཚོ་བོད་པ་སྤུ་གུ་འདྲ་བོ་ནི་དེ། སྙིང་རྗེ། ཧེ་ལོ་ལ་དེ། ཧའི་ལ་དེ། དེ་ཧའི། ཧའི། ཨ་ས། ཨོ་ཁེ། ཨ་ནི་ད་ལྟ་དེ་སླེབས་ཚར་ཟིན་རོ། ཨ་ནི་ད་ལྟ་ཁོ་རང་ཚོས་སྐད་ཆ་བཤད། ཨ་ནི་རླུང་རྟ་དར་ལྕོག་ལྔ་སོགས་ངས་ཉོས་ཡོད་པ། རླུང་རྟ་དར་ལྕོག་དང་ད་ཅི་ཚོང་ཁང་ནས་བིར་ནས་ཉོས་ནས་ཁྱེར་ལེན་པ། ཨ་ནི་ད་ལྟ་ཁོ་རང་ཚོ་ལ་རྟེན་འབྲེལ་མཚོན་བྱེད་ལ་ཨ་ནི་འདུག་བྱས་ནས་ཁ་བཏགས་ཅིག་གཡོག་རོ། ཁོ་རང་ཚོ་གཉིས་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ཡ་ད། འདིར་ད་ལྟ་ང་ཚོ་དཀའ་ལས་དཀའ་ལས་དཀའ་ལས་རྒྱག་ཡོད་ལབ་ན་དངོས་གནས་དེ་འདྲའི་དཀའ་ལས་རྒྱག་དགོས་རེད་བ། སྔོན་མ་ཁོ་རང་ཚོ་གི་དུས་གཅིག་ལ་སྙིང་རྗེ་ཁེ་ཁུ་ཅིག་མེད་པའི་སྐབས་སུ་ལ་ཕྲུ་གུ་མིག་ལྟ་སྟེ་ཁེ་ཁུ་ཅིག་མེད་པའི་སྐབས་སུ་ལ་ཨ་ནི་ཞལ་འདེབས་སློང་བ་རེད་རོ། དེ་དུས་ང་རང་ཚོ་བོད་པ་མང་པོ་ཅིག་གིས་རོགས་པ་བྱས་པ་རེད། ད་དེ་འདྲས་ད་འདུག་བྱས་ནས་སོ་སོ་སོ་ད་མི་ཚེ་གང་ཚ་ཞལ་འདེབས་སློང་འགྲོ་ཐུབ་ཡ་ཡོད་མ་རེད་བ། དེ་སོ་སོ་སོ་ཅིག་གིས་དཀའ་ལས་རྒྱག་དགོས་རེད་བ། དེ་སོང་ཙང་རེད་ལས་ཁོ་རང་ཚོའི་མེ་ནུ་བོད། མེ་ནུ་བོད་ཁ་ཏར་ནག་བ་ན་ཡ། དེ་ཁོ་རང་ཚོའི་མེ་ནུ་ནང་ལོགས་ལ་ཝེཇ་མོ་མོ་ཚང་མ་འདུག་ཝེཇ་ནུ་ཌལ་སི་ནེག་སུབ་སུབ་འདུག་ད། ཨ་ནི་ ནོན་ཝེཇ་ནང་ལ་chicken momo, fried chicken momo, Kurkure chicken momo. ཡེ་སའི་བ། Kurkure chicken momo. ཨ་ནི་ནུ་ཌལ་སི་ལ་chicken chow mein, chicken thukpa, egg chow mein, rice. སི་པེ་ཤལ་རྒྱུ་མ་ལ་70 830། ठीक है, रेट भी अच्छा लगाया। ठीक ठाक है। ད་ད་ལྟ་ཁོ་རང་ཚོ་གཉིས་ད་འདི་ནང་ལོགས་ལ་མོག་མོག་བཟོས་བསྡད་ཤིང་སྙིང་རྗེ། ད་དེ་རིང་ཨོ་པ་ནིང་རེད་བ། ཨ་ཅག་པ་པ་ཙམ་མགྲོན་པས། པ་པ་པ་ཅང་ཨེ་ཀ། ये देखो, ये कौन है? ये कौन है? ये कौन है? हाँ? ये कौन है? ये कौन है? ये कौन है? ए, जाओ, पापा जाओ, पापा जाओ, पापा जाओ। ཨོ་ཁེ། ད་ནི་དཔེ་ཡག་པོ་བྱུང་སོང་རོ། སྙིང་རྗེ་ཁོ་རང་ཚོ་ད་ལྟ། མི་ཚང་མ་ལྟོ་གོས་གཏམ་གསུམ་ལ་རྐུབ་ལ་རྒྱུག་བསྡད་ཡོད་རོ། རྗེས་ཁོ་རང་ཚོ་འདྲ་བོ་ཆ་བཞག་ན་སྤུ་གུ་ད་སྤུ་གུ་གཅིག་གི་མི་ཚེ་གཞི་ནས་ཇི་ཡར་སླེབས་རོ། ཁོ་ཚོ་དཀའ་ལས་མ་བརྒྱབ་ན་ཡོང་ཡ་ཁོ་རང་ཡོད་མ་རེད། མི་ཚེ་ནང་ལོགས་ལ་ལག་པ་ཟས་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད། འདི་སོང་ཙང་ཁོ་རང་ཚོ་དངོས་གནས་དཀའ་ལས་རྒྱག་ཐུབ་ངེས་ཅིག་རེད་ཤག་རོ། འདི་སོང་ཙང་ང་དེ་རྒྱབ་སྐྱོར་ཆེད་དུ་སླེབས་པ་ཡིན། ཁོ་རང་ཚོ་སྐད་བཏང་སོང་། Let's see. ད་དེ་སྐུ་པར་ལ་ཁ་བཏགས་ཅིག་གཡོག་དགོས་རོ། ཁ་བཏགས་ཅ་ལག་ཡོད་ན། कैसे चला? हाँ? ऐसे रख दूँ? ऐसा ही रख दूँगा। ऊपर से बाद में लगा दो कुछ। और ये ऊपर रखा है, ये ऊपर रख दो ये। अभी आप लोगों का नया नया दुकान है ना, शुभ अच्छा हो, बोनी अच्छा हो, है ना? या आपको ये, आपको ये खाता डालेगा आपको। आ जाओ, या शाम। ཨོ། བཀྲ་ཤིས་བདེ་ལེགས་ཡོད། ཡོད་ས། या खाता या, आ जाओ। ओ, बहुत अच्छा, दुकान बहुत अच्छा चले। हाँ, क्या बना रहे हो? हाँ, ऑर्डर आया किसी का? अच्छा, ठीक है। या शाम, तीन तराजू लिया मैंने। तराजू कहाँ डालेंगे बोला? तराजू बाहर ऐसे करके। भीतर बंद लो। भीतर नहीं लगाता है, ज़्यादातर बाहर लगाता है ना। इसमें तीन है, लुंगता है और डोमा है, तारा का है और एक गुरु रिनपोछे का है। तीन है, हाँ। ऐसे करके लगा सकता है। ཨོ་ཁེ། ད་ཁོང་ཚོ་གི་ཇ་སྤྲད་སོང་། ཇ་ཞིམ་པོ་བཟོས་ཤག་ད། ཇ་ཁོང་ཚོ་གི་འདི་ལ་འདི་ལམ་ཁ་འདི་སློབ་གྲྭ་འཁེལ་གྱི་འདུག་ཨ། དེ་ནི་ཡང་ऊपर स्कूल है शाम। ये स्कूल भी है, कॉलेज, वो एक ITI है, ITI college. ཨ་ཆ། ཁོང་ཚོ་ད་ལྟ་ཟླ་བ་གཅིག་ལ་སྒོར་མོ་ད་ལྟ་8000སྤྲད་ཀྱི་འདུག་རོ། འདི་ལ་ད་ད་དུང་ངས་སྒོར་མོ་ཏིས་མར་བཅག་ལེན་སྒོར་མོ་7000བར་དུ་རག་ཐུབ་ཀྱི་ཐབས་ཤེས་བྱེད་ལ་ཡིན་པ། དེ་ཁོང་ཚོས་ཐབས་ཤེས་བྱས་ཡིན་ལ་སོ། དེ་ཁོང་ཚོ་དེ་དེ་ཤམ་ད། ओ, मालिक वहाँ बैठा है। मालिक कुर्सी में, मालिक कुर्सी में बैठा है। हाँ, चिप्स खा के बैठा है, चिप्स खा के। हेलो। नमस्ते करो ना ले। नमस्ते। नमस्ते। ये लगाना, ये देखो, ये थोड़ा वो हो गया, देखो, आलू लगाना है। ཁོ་འདི་ནི་སྙིང་རྗེ། हाँ, यहाँ से चल रहा था ना। མིག་འདི་ཚོ་སའིཌ་འདི་མིག་ད་ལྟ་འདི་ཚོ་སའིཌ་འདི་ཞེ་དྲག་མཐོང་གི་མ་རེད་བ་སྙིང་རྗེ། འདི་མགོ་འདི་དེ་ལ་བརྡབ་པས་བྱོས་བ་སྙིང་རྗེ། है ना? थोड़ा ये हो गया ये। आलू हो गया यहाँ, हम इसको आलू बोलते हैं ना, ये आलू पक गया इसके ऊपर। थोड़ा सा ऐसा गोल जैसा हुआ। आया, एग्जिट कर रहा है ये, आया। हाँ, दे। ད་ཁོ་ཚོ་ཐབ་ཚང་འདི་སྙིང་རྗེ་ཚང་མ་ཁོ་རང་གིས་བཟོས་འདུག་ད། है ना, श्याम? आपने बनाया है सब? कौन कौन, क्या क्या बनाया है ये? बस ये, ये हो गया। सर। और ये अलमारी हो गया। अलमारी। और ये पार्टीशन। बर्तन धोने वाला। ये बर्तन धोने वाला दे। अरे वो तो बहुत अच्छा है, साफ साफ है अभी, है ना? हाँ, देखो जो गैस, चूल्हा, वाह। अभी ये सब रेडी हो गया, है ना? श्याम ला स्किल होता है, श्याम के पास स्किल बहुत है। ये काम सब आता है, है ना? है ना श्याम? हाँ। Hello, hello, hello. आयो भयो, कहाँ आयो भयो? आ, आ, औ, आ, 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 आ। खेलाउनु। बाबा। ཧ་རོ་སྙིང་རྗེ། འདི་ནང་ལོགས་ཀྱི་ད་ལྟ་ཁོང་ཚོ་གི་ཐབ་ཚང་ཅིག་ཡོད་རེད་བ། འདི་ཆ་ཚང་ད་ལྟ་ཁོ་རང་རང་གིས་བཟོས་རྒྱུ་སྙིང་རྗེ། གཤམ་གྱི་ངན་པ་བཟོས་ཤིག་གི་ཁོ་ལས་སྟངས་ཞུ་ཡོད་མེད་ཡོད། ལས་ཀ་ཙག་གི་ཙིག་གི་ཆ་ཚང་ཤེས་ཀྱི་རེད་ཁོ། ད་ང་ཁོ་ལོ་གཅིག་གཉིས་ཤིབ་རེད་བ། ངས་ཚོང་རྒྱག་ས་ལས་འགྲོ་རེད་བ། इसको ऊपर रख दो, ये फ्रिज के ऊपर रख दो, बाद में लगा दो। हाँ, འོ་འདི་རེད། ལགས་སོ། ཨ་ནི་ད་ཁོང་ཚོ་གིས་ད་ལྟ་མོག་མོག་ཅིག་བཟོས་སྤྲད་དགོས་ལ་ཟེར་བ། ལྟ་དགོས་ར། བྲོ་བ་གང་འདྲ་འདུག་བས། ཨོ་ཁེ། ཁོ་རང་ཚོས་མོག་མོག་སླེབས་སོང་། དེ་ཞིམ་མདོག་གང་འདྲ་འདུག་སྟེ། བཟོ་ལྟ་དེ་ཚོ་སྙིང་རྗེ་མོ་ཞིག་བཟོས་ཤག་ད་མོ་རེད་དོ། རོ་པར་མོག་མོག། ये क्या, किस चीज़ का मोमो है? ये वेज। वेज, वेज है। अभी तो फिलहाल तो वेज ही स्टार्ट किया। हाँ। ཝེཇ་མོག་མོག་རེད་ཤག། ས་ཡོམ་བྱུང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 ་། ཉི་མ་ནི། འགྲོ་འགྲོ་འགྲོ། नहीं नहीं, मत बनाओ। ये भी बच जाएगा, फिर खराब हो जाएगा, क्या फायदा? हाँ, टेस्टी बनाया रूपसा। अच्छा है फ्लेवर। मेरे को तो बनाने का तो नहीं आता। हाँ? मेरे को नहीं आता। थोड़ा थोड़ा आता है। अच्छा बना हुआ है। बाकी सुबह मैं थोड़ा जल्दी आके बाकी थोड़ा सा वगैरह कटिंग कुटिंग कर देता हूँ। फिर वो थोड़ा लेट आते हैं। टेस्ट अच्छा है वेज का। सब्जी भी अच्छा डाला है, ཁོང་ཚོས་ཚལ་དེ་ཡག་པོ་ཡོད། इसके बाद प्लेट में। ए, शाम में निकलते हैं, हाँ? रूपसा? हाँ, बाद में आएगा, हाँ? अच्छा से बनाना। ये रख लो। ये रखो, ये मेरा वो। आपके जी साए रो। ཨ་ནི་ཕྲུ་གུ་དེ་बच्चा कहाँ है? उसको मिठाई खिलाने देगा ये। ཕྲུ་གུ་དེ་ལ་སྒོར་མོ་100ཅིག་སྤྲད་དགོས་སྙིང་རྗེ། ये, ये। दुईटा हात, दुईटा हात। दुईटा हात। हाँ, चिप्स ले लेना, हाँ। Thank you. Chips खाना। Thank you. यहाँ आना, देखो, यहाँ, इसमें। ये, thank you. ये फाड़ना नहीं है, ये चिप्स खाना है, हाँ। Thank you. हाँ। Thank you. हाँ, thank you. Okay, फिर मतलब मैं अभी जा रहा हूँ, बाद में आएगा टाइम मिला तो। अभी तो भेजना दे, आते रहेगा, ठीक है? ཨ་ནི कुछ बोलना चाहते हो हमारा टिबेटन वो सबको? अभी दुकान खोल गया कुछ? हाँ। सब लोग ये जो व्यूअर्स वगैरह सारे आ जाना। हाँ। सबको। मतलब यहाँ पे छोटा जैसा शॉप खोला है। हाँ, ज़रूर आ जाना यहाँ पर। अभी मोमो, རྒྱུ་མ सब मिलता है। ཕེ་རེ་འོ་འདི་ལབ་དགོས་བསམ། དམིགས་བསལ་གྱི་ང་རང་ཚོ་ད་ལྟ་བོད་པ་ད་ལྟ་སྦིར་ལ་ཡོད་མཁན་བོད་པ་དེ་ཚོ་ད་དེ་ལ་སླེབས་ཐུབ་ཡ་དཀའ་ལས་ཁག་པོ་ད་རེད་ལོ། ཡིན་ནའི་ད་ཞག་དང་ཞོར་ལ་སྦིར་དེ་བྷས་སི་ཊེན་གཡས་གཡོན་དེ་སླེབས་པ་ཡིན་ན་བྷས་སི་ཊེན་གྱི་ནང་ལོགས་འཛུལ་ས་རེད། ད་ལྟ་ང་ཕྱི་ལོགས་འགྲོ་ར་སྒོ་ནས་སྟོན་དགོས་རོ། རྣམ་པ་ཚོ་ཕེབས་རོགས་བྱེད། རྒྱབ་སྐྱོར་གྱི་རྣམ་པ་གི་ཆེད་དུ་རོ། ཨ་ནི་འོ་འདི་ལབ་དགོས་བསམ་སོང་། ཨ་ནི་ད་ག་རང་ཡིན། དཔེ་དགའ་བོ་བྱུང་སོང་། དངོས་གནས་ད་ཅིག་ག་ལབ་དགོས་རེད་ད། ནང་མི་ཅིག་འདི་འདྲའི་དཀའ་ལས་རྒྱག་དུས་སྐབས་སུ་ལ་དངོས་གནས་སོ་སོ་ངོས་ནས་རྒྱབ་སྐྱོར་བྱེད་ཀྱི་འདོད་པ་སླེབས་ཀྱི་འདུག་ར། ད་ག་རང་ཡིན། ལགས་སོ། ཨ་ནི་རྣམ་པ་ཚོ། འདི་གམ་སྤ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུ་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་རོགས། འདི་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་རོགས། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པར་ཤོག། ཨོ་ཁེ། ཨ་ནི་ད་ག་རང་མཚམས་བཞག་བ། ཚང་མ་ལ་bye bye, see you in next vlog. ཨོ་ཁེ། ངས་རྣམ་པ་ཚོ་ལ་ལོ་ཀེ་ཤན་སྟོན་དགོས་ར། འདི་ང་ཚོ་ད་ལྟ་བེཇ་ནཱཐ་གི་བྷས་སི་ཊེན་རེད་ར། བེཇ་ནཱཐ་གི་བྷས་སི་ཊེན་འདི་རེད། དེ་ལ་ཤིང་ཏོག་ཉོ་ས་དེ་འདྲ་འདུག་བ། ཤིང་ཏོག་ཉོ་ས་འདུག་བ། འདི་བྷས་སི་ཊེན་བྱས་ར། ཨ་ནི་བྷས་སི་ཊེན་ནས་འདི་ནང་ལོགས་ལ་འཛུལ་དགོས་རེད། ཨ་ནི་ཕར་ལ་ཡོད་རེད་ར། དེ་ལ་རེད། འདི་བྷས་སི་ཊེན་འདུག་བ། དེ་བྷས་སི་འཛུལ་ས་འདི་ནང་ལོགས་འཛུལ་གྱི་ཡོད། ང་ཚོ་འདི་ནང་ལོགས་འཛུལ་ར། བྷས་སི་འགྲོ་ས་འདི་ནས་འགྲོ་གི་ཡོད། འཛུལ་ས་འདི་ནས་འཛུལ་གྱི་ཡོད། འདི་ནས་འཛུལ་ནས་ཨ་ནི་ནང་ལོགས་ལ་རེད། འདི་ནང་ལོགས་ལ་འཛུལ་ཕྱིན་ནས་ཨ་ནི་འདི་ཕར་ལ་ཏ་མང་ཕ་སི་ཕུཌ་བྲིས་འདུག་བ། ད་ག་རང་རེད། རྣམ་པ་ཚོ་རྒྱབ་སྐྱོར་བྱས་ན་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ནས་ཞུ་ཡས་ཡིན། ལགས་སོ། ངེད་ཀྱི་རྟ་འདི་བསྡད་བཞག་བཞག་འདུག་བ། ཨ་ནི་ཁོ་རང་ཚོ་ཞིག་འདི་རེད། ཏ་མང་ཕ་སི་ཕུཌ་འདུག་བ། ཕེབས་རོགས་བྱེད། ཨ་ནི་ད་དེ་ཅི་ལས་སྙིང་རྗེ་མོ་དེ་ད་དེ། ཨེ་ད་ཨེ།